དེའི་རྗེས་ལ་ཡ་དྲུང་ཆེ་སྨན་པ། དེའི་རྗེས་ལ་ཡ་སྨན་པ་རྡོ་རྗེ་སྨན་རམས་པ་རྡོ་རྗེ་རབ་བརྟན་མཆོག་གཡུ་ཐོག་གཟེངས་རྟགས་སྐོར་ནས་ང་། གཡུ་ཐོག་གཟེངས་རྟགས་འདི་ད་སྤྱི་བཏང་སྨན་པའི་ལྷན་ཚོགས་ཀྱི་ཨ་ནི་ཅིག་ག་རེ་ཟེར་ད་ཨིན་སི་ཊི་ཊུ་ག་རེ་ཟེར་ད་ཅིག་ཚོགས་སྡེ་ཁག་རེད། ད་ག་ནང་བཞིན་སྨན་པ་རེད། དེ་འདྲས་ཀྱི་ཅིག་བྱས་རྗེས་ཅན་འདྲ་བོ་དང་ཏོག་ཙམ་ཅིག་མི་སྣ་དེ་འདྲས་ལ་ཅིག་སི་ཊར་དེ་འདྲས་ལ་ཕུལ་ཡག་གི་དེ་འདྲས་ཀྱི་ད་ལུགས་གཏན་འབེབས་གནང་ཡོད་རེད་ལ། ཨ་ནི་ལོ་རྟག་པར་ད་ལོ་གསུམ་གསུམ་ནས་ཐེངས་མ་རེ་རེ་འདུག་ཕུལ་གྱི་ཡོད་རེད། ཨ་ནི་ད་ལོ་དེ་ད་ང་ལ་འདུག་སྤྲད་ཀྱི་ཡིན་ཟེར་ནས་འདུག་གསུངས་ཤག་དེ་ག་འདྲས་ཟེར་ན། ཁོ་རང་ཚོ་ཚོགས་ཆུང་ཅིག་ཟུར་དུ་བཙུགས་ཀྱི་འདུག་ཨ་ལ། ཚོགས་ཆུང་ཅིག་ཟུར་དུ་བཙུགས་ནས་ཨ་ནི་ཚོགས་ཆུང་དེ་གི་མི་སྣ་འདེམས་སྒྲུག་བྱས་ཚང་མ་ལོ་རྒྱུས་དེ་ཕྱོགས་སྒྲིག་བྱས་ཚང་མ་བྱེད་ཀྱི་འདུག་ཨ་ལ། བྱས་ཚར་བའི་རྗེས་ལ་ཨ་ནི་གཞི་ནས་ཨ་ནི་ཁོ་རང་ཚོ་འདི་མི་སྣ་ག་ཚོད་འདེམས་སྒྲུག་བྱས་ཡོད་ན་འདི་ཡར་འཁྱེར་ཡོང་བྱས་ནས་ཨ་ནི་ཡར་སྨན་པའི་ལྷན་ཚོགས་ལ་ཡར་ཕུལ་གྱི་འདུག་ཨ་ལ། ཨ་ནི་སྨན་པའི་ལྷན་ཚོགས་ཀྱི་ཚོགས་མི་དེ་ཚོས་ད་ཚོགས་གཙོ་མ་ཡིན་པའི་ཚོགས་མི་དེ་ཚོ་གིས་ཨ་ནི་འདེམས་སྒྲུག་བྱས་བྱས་ནས་ཨ་ནི་སུ་ལ་ཡར་འོས་འདེམས་བྱས་པ་ཡིན་ན་དེ་ལ་ཡང་ཨ་ནི་ཕུལ་ཡག་འདུག་ཐག་བཅད་ཀྱི་འདུག་ལ། ཨ་ནི་ད་ལོ་འདི་ད་ང་ལ་འདུག་སྤྲད་ཡག་འདུག་བྱས་ཤག་ཨ་ནི་དང་པོ་དང་པོ་ད་འགོ་བཙུགས་དུས་ག་ལ་ཨ་ནི་ང་རང་འདི་ད་སྨན་པའི་ལྷན་ཚོགས་ཀྱི་ཚོགས་གཙོ་ཡིན་པའི་ཆ་ནས་ད་ངའི་མིང་ཐོ་འདུག་སླེབས་བྱས་ནས་ཨ་ནི་ཡོང་གི་ཡོད་དུས། ཨ་ནི་ངའི་བསམ་པ་ལ་ད་ཏོག་ཙམ་ལེན་པོ་འདྲ་བོ་ཞིག་མི་འདུག་ཨ་ནི་ང་འདི་ནས་ཡར་དགོངས་པ་ཞུས་བྱས་ན་གཞན་དག་ཅིག་ལ་ཕུལ་ཡག་འདྲ་བོ་བྱས་ན་ཡག་ག་འདུག་ཟེར་འདུག་མ་བསམ་འཆར་ཞུས་ཡིན། ཡིན་ན་ཡང་ད་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ཨ་འདི་ཆོག་གི་ཡོད་མ་རེད་ཟེར་གྱི་འདུག་དགོངས་པ་ཞུ་ཡག་དང་འདི་འདྲ་ཡོང་གི་ཡོད་མ་རེད་ཟེར། ཨ་ནི་མིང་འདོན་གང་གནང་བ་དེ་རང་འགྲོ་དགོས་ཀྱི་རེད་ཟེར། ཨ་ནི་འདུག་ཟེར་ནས་ཨ་ཞུ་གི་འདི་ལ་ཨ་ནི་འདུག་ཁོ་རང་ཚོ་འོས་འདེམས་བྱས་ནས་ཨ་ནི་འདུག་ཕུལ་དགོས་ང་ལ་ཕུལ་དགོས་ཀྱི་རེད་ཟེར་འདུག་ཕུལ་སོང་ལ་འདི་འདྲ་བྱས་རེད། རྒན་ལགས་ཀྱིས་ད་ལྟ་གོང་ལ་གསུང་དུས་གསུངས་པོ། སྤྱིར་བཏང་ང་ཚོ་བོད་པའི་གི་སྨན་རྩིས་ཁང་ཁོངས་གཏོགས་ལ་ཡ་ད་ང་ཚོ་བོད་པ་མི་རང་འཛུལ་ཞུགས་བྱེད་མཁན་དེ་ཉུང་དུ་འགྲོ་གི་འདུག་གསུངས་འདུག་དེའི་སྒང་ལ་རྒྱུ་རྐྱེན་གཙོ་བོ་འདྲ་ཞིག་རྒན་ལགས་ག་རེ་གཟིགས་ཀྱི་འདུག་དེ་གསུངས། འདི་འདྲས་རེད་ཤག་སྔོན་མ་ཡིན་ན་ད་བོད་པ་ད་གསོ་བ་རིག་པ་ལ་འཛུལ་མཁན་དེ་མང་པོ་ཡོད་རེད། བརྒྱ་ཆ་མང་པོ་ཡོད་རེད། ད་དེ་ནས་མར་ལོ་རྟག་པར་ཉུང་དུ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 ་འགྲོ་བྱས་ནས་ད་ང་ཚོ་2021ནས་2022ཀྱི་ཨེ་ཀ་ཌེ་མིག་སེ་ཤན་འདི་ནས་འགོ་བཙུགས་བྱས་ནས་ཨ་ནི་རྒྱ་གར་གཞུང་གི་ནིཊ་ཨེག་ཛམ་ཟེར་དེ་བཏང་ཡག་གི་འགོ་བཙུགས་པ་རེད། འདི་འགོ་བཙུགས་པས་འདི་ད་ཝ་ར་ཎ་སི་ནས་ཨ་ནི་ལོ་ལྔ་ཆར་ད་ཝ་ར་ཎ་སི་ནས་བཏང་བ་རེད། བཏང་དུས་ག་ལ་ང་ཚོ་འདུག་ཞིབ་འཇུག་བྱེད་དུས་ག་ལ་ལོ་རེ་ནས་ལོ་རེ་ཨ་ནི་བོད་པ་ད་གསོ་བ་རིག་པ་ལ་འཛུལ་མཁན་འདི་ཉུང་དུ་ཉུང་དུ་འགྲོ་གི་འདུག་ད་འདི་གི་རྒྱུ་རྐྱེན་གཙོ་བོ་གཅིག་ཕལ་ཆེར་ད་གཅིག་ནས་ང་ཚོ་བོད་མི་གི་གཅིག་ནས་མི་འབོར་དེ་ཉུང་དུ་འགྲོ་གི་ཡོད་པའི་ཆ་ནས་ཡིན་པ་འདྲ། གཉིས་ནས་ད་ཕྱི་རྒྱལ་ལ་མང་པོ་ཞེ་པོ་ཅིག་འགྲོ་དགོས་སོང་ཙང་རྒྱ་གར་ལ་དེ་ཙམ་ཡང་ཉུང་ཉུང་ལྷག་གི་ཡོད་པ་སོང་ཙང་འདི་འདྲས་ཡིན་ས་རེད། ཨ་ནི་གསུམ་ནས་ག་རེ་ཟེར་ན་གསོ་བ་རིག་པ་འདི་ད་ང་ཚོ་སློབ་གྲྭ་ཁག་གི་ནང་ལ་ཡིན་ན་རེད། སྤྱི་ཚོགས་ཀྱི་ཁག་ནང་ལ་ཡིན་ན་འདི་ཚོ་ལ་ཡ་ཅིག་ངོ་སྤྲོད་འདྲ་པོ་དང་མཁྱེན་རྟོགས་འདྲ་པོ་འདི་ཉུང་ཉུང་བྱས། ལྷག་པར་དུ་གཞོན་སྐྱེས་ཀྱི་ནང་ལ་ཨ་ནི་གསོ་བ་རིག་པའི་སྐོར་ལ་དེ་ཙམ་གྱི་ད་ཤེས་རྟོགས་དེ་ཞེ་དྲག་ཉུང་ཉུང་རེད་འདུག་བ། རྒྱུ་མཚན་འདི་ལ་བརྟེན་ནས་ཨ་ནི་ཅིག་གསོ་བ་རིག་པ་ལ་འཛུལ་མཁན་འདི་ཉུང་དུ་ཉུང་དུ་འགྲོ་གིན་ཡོད་པ་འདྲ་བོ་འདི་འདྲ་འདྲ་བོ་ཅིག་ཆགས་ཡིན་ས་རེད། ཨ་ནི་ལོ་རྟག་པར་ད་ང་ཚོ་ཡིག་ཚད་བཏང་ཡོང་དུས་ག་ལ་བོད་པ་འདི་ཉུང་དུ་ཉུང་དུ་འགྲོ་གི་འདུག་འདི་འདྲ་ཆགས། ལགས་སོ་རྒན་ལགས། ཨ་ནི་ང་ཚོས་ཤེས་རྟོགས་བྱས་པ་ཡིན་ན་2021་22དུ་བ་ལ་ད་ལྟ་སྨན་རྩིས་ཁང་ངོས་ནས་དེ་ནི་སློབ་གཉེར་གནང་བཞིན་པ་ཡང་ན་སློབ་གྲྭ་ཐོན་མཁན་རྣམ་པ་ཚོ་ལ་ཡང་ཨ་ནི་ལས་ཀ་གནང་མ་ཐུབ་པ་ཡི་དཀའ་ངལ་ཞིག་འཕྲད་ཀྱི་ཡོད་རེད། ཨ་ནི་རྒྱུ་རྐྱེན་དེ་ལ་བརྟེན་ནས་ང་ཚོ་སྤྱི་ཚོགས་ནང་ལ་ཡང་ཁོ་བརྡ་ལན་ལོག་པ་ཅིག་སྨན་རྩིས་ཁང་འཛུལ་བ་ཡིན་ན་ཡང་རྗེས་ལ་མཐོ་སློབ་ཐོན་དུས་ཙམ་པ་ལ་ཡང་རག་མི་འདུག་ལབ་ཡ་གི་བརྡ་ལན་ལོག་པ་ཅིག་འགྲོ་ནས་མ་འཛུལ་མཁན་མང་པོ་ཅིག་བྱུང་ཡོད་རེད། དེ་ལ་སོང་ཙང་དེ་ལ་ཡང་རྒན་ལགས་དགོངས་ཚུལ་ག་རེ་ཡོད། ད་འདི་ཡང་ད་ག་ནས་དངོས་གནས་ཡིན་ཏན་ཏན་འདི་ཡང་ཡིན་པ་འདྲ་འདུག་རྒྱུ་མཚན་གཅིག་འདི་ཡང་རེད་འདུག་ལ། འདི་ཡང་ག་རེ་ཟེར་ན་སྔོན་མ་ཡིན་ན་ད་ང་ཚོ་ད་ནིཊ་ཨེག་ཛམ་བཏང་ཚར་བའི་རྗེས་ལ་ཨ་ནི་ད་ལྟ་རྒྱ་གར་ནང་ལ་ཨིན་སི་ཊི་ཊུ་ད་ལྟ་གསོ་བ་རིག་པའི་ཨིན་སི་ཊི་ཊུ་བདུན་ཡོད་རེད། ལ་དྭགས་ལ་གཉིས་བྱས། སྦེང་ལོར་ལ་སྨན་རྩིས་ཁང་གི་གཅིག་བྱས། རྡ་རམ་ས་ལ་གཅིག་བྱས། ཝ་ར་ཎ་སི་གཅིག་བྱས། རྡོ་རྗེ་གླིང་ལ་གཅིག་བྱས། ཨ་ནི་ཕ་གི་རྣམ་རྒྱལ་ཨིན་སི་ཊི་ཊུ་ཟེར་ནས་སྒང་ཏོག་ལ་གཅིག་བྱས། འདི་འདྲ་ཡོད་རེད། ད་འདི་ཚོ་ལ་ང་ཚོ་སློབ་གྲྭ་ད་བགོ་བཤའ་རྒྱག་ཡོང་དུས་ག་ལ་ཨ་ནི་སྔོན་མ་ཡིན་ན་ད་ལོ་དང་པོ་དེ་ཚོ་ཡིན་ན་ཕལ་ཆེར་ད་སྨན་རྩིས་ཁང་ལ་འགྲོ་མཁན་ལབ་མཁན་རེད་འདུག་བ་ལ། ད་གཞུག་ལ་སྨན་རྩིས་ཁང་གི་ད་ལས་ཀ་དེ་མེད་པ་བྱས་འདི་འདྲ་བྱེད་ཡོང་དུས་ག་ལ་ཡང་གཞན་དག་ལ་ཏོག་ཙམ་མང་ང་འགྲོ་འདི་འདྲ་གི་ད་འཛུལ་ཡག་གི་ད་འདོད་པ་འདྲ་བོ་ཅིག་ག་རེ་ཟེར་ད་སོ་སོ་ས་མིག་བདམས་ས་དེ་ཡང་སྨན་རྩིས་ཁང་ཏོག་ཙམ་ཉུང་ང་འགྲོ་མཁན་འདི་འདྲ་བྱེད་ཀྱི་འདུག་འདི་སོང་ཙང་ད་སྨན་རྩིས་ཁང་ལ་ལས་ཀ་མེད་པ་ཅིག་ཁྱབ་བསྒྲགས་གནང་བ་སོང་ཙང་འདིའི་རྒྱུ་མཚན་ཡང་གཅིག་ད་ཡིན་པ་འདྲ་འདུག་གཅིག་འདི་འདྲ་རེད་ཤག་ཨ་ནི་གཉིས་ནས་ད་ལྟ་ཅིག་ང་ཚོ་གསོ་བ་རིག་པའི་གི་གོ་རྟོགས་དེ་ཏོག་ཙམ་ཉུང་ཉུང་བྱས་པ་འདི་གི་གཙོ་ཆེ་གཅིག་འདི་འདྲ་བྱེད་ས་རེད་བསམ་གྱི་འདུག་ལགས་སོ་རྒན་ལགས། ད་ལྟ་སྤྱིར་བཏང་གི་གསོ་བ་རིག་པ་འདི་བོད་ཀྱི་གསོ་བ་རིག་པ་འདི་གི་ད་ག་འདི་སྐོར་ལ་རྒྱ་དཀར་ནག་གཉིས་ཀྱི་རྩོད་གླེང་ཞིག་ཡོང་དང་ཡོང་བཞིན་པ་ཆགས་ཡོད་རེད། རྒྱ་ནག་འདྲ་བོ་ཡིན་ན་ཚུགས་པའི་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ནི་ཡུ་ནེ་སི་ཀོ་ཟེར་བ་འདི་ནང་ལོགས་ལ་ཅིག་བོད་ཀྱི་གསོ་བ་རིག་པ་དེ་རྒྱ་ནག་རང་གི་ཁོངས་ཀྱི་ཡིན་པ་ཅིག་ཐོ་འགོད་ཅིག་བྱས་པ་དེ་ནས་ཡོད་རེད། ང་རང་ཚོའི་དུ་བ་ལ་གཞིས་ཀ་རྟེན་གཞི་བྱས་པའི་འགྲོ་ཕན་སྨན་རྩིས་ཁང་གི་ད་ནི་ཨ་ཡུ་ཤི་རྒྱ་གར་གྱི་ཨ་ཡུ་ཤི་གི་དེའི་ཁོངས་ལ་ཅིག་ཐོ་འགོད་ཅིག་བྱས་ཡོད་ཅིག་གསུང་གི་འདུག་དེ་མ་ཡིན་པ་དངོས་གནས་ཅིག་ད་ནི་ཅིག་སྨན་རྩིས་ཁང་འདི་ ཅིག་རང་དབང་ཅན་སོ་སོ་ཚོགས་པ་རང་རྐྱ་འཕེར་བ་དེ་འདྲས་ཆགས་བསྡད་ཡོད་པས། རྒྱ་གར་གྱི་ཁོངས་ལ་འཛུལ་ཡ་གི་འཆར་གཞི་འདྲ་བོ་དང་དེ་འདྲས་ཡོད་རེད། ག་འདྲས་ཡིན་ན་དེ་གི་གནས་སྟངས་ག་འདྲས་ཆགས། ད་འདིའི་སྐོར་ནས་འདི་རེད། ད་ལྟ་སྔས་མ་དང་པོ་དང་པོ་རྒྱ་ནག་གཞུང་ནས་ད་ལྟ་ང་ཚོ་གསོ་བ་རིག་པའི་གཞུང་ནང་ནས་ལུམས་ཟེར་ཡ་ཅིག་ཡོད་རེད། ལུམས་ཟེར་ཡ་དེ་ཡུ་ནེ་སི་ཀོ་ལ་དེབ་སྐྱེལ་བྱས་འདུག་བ། ཡུ་ནེ་སི་ཀོ་ལ་ལུམས་འདི་དེབ་སྐྱེལ་བྱེད་དུས་ཨ་ནི་ཁོ་ཡུ་ནེ་སི་ག་ས་ད་ཁོ་རྒྱ་ནག་ལ་ཕར་རག་ཡིན་པ་འདྲ་འདུག་བ། ད་འདིའི་གཞུག་དེ་ལ་ཨ་ནི་རྒྱ་གར་གྱི་ད་ལྟ་ང་ཚོ་ལ་དྭགས་དང་པད་མ་འགྱུར་མེད་ལ་སོགས་པ་ཁོ་ཚོས་ཀྱི་རྒྱུས་ཡོད་ཁ་ཤས་ཅིག་གིས་ད་རྒྱ་མི་གི་གསོ་བ་རིག་པ་འདི་ཨ་ནི་ཡུ་ནེ་སི་ཀོ་ལ་དེབ་སྐྱེལ་བྱེད་ཀྱི་འདུག་ད་ང་ཚོ་གསོ་བ་རིག་པ་འདི་རྒྱ་གར་གྱི་ཡིན་ཟེར་ནས་ཨ་ནི་དེབ་སྐྱེལ་བྱེད་དགོས་ཀྱི་འདུག་འདི་བཅོམ་ལྡན་འདས་ཀྱིས་གསུངས་བཞག་ཟེར་ནས་འདི་འདྲ་ཟེར་ནས་ད་དེབ་སྐྱེལ་བྱེད་ཡ་གི་ཁོ་ཚོ་ད་འགོ་འཛུགས་པ་འདི་འདྲ་བཙུགས་བཞག་འདི་ནས་འགོ་བཙུགས་ཚར་བའི་རྗེས་ལ་ཨ་ནི་ང་ཚོ་རྒྱ་གར་གྱི་ཡིན་ཟེར་ཡ་གི་སྒྲུབ་བྱེད་ལ་འདི་མཉམ་དུ་ད་རྒྱུ་མཚན་འདྲ་བོ་འདི་ཅིག་བླང་ཡ་ཆེད་དུ་ང་ཚོ་བོད་ཀྱི་སྨན་རྩིས་ཁང་རེད། ད་ཝ་ར་ཎ་སི་རེད། ལ་དྭགས་མཚན་ཉིད་སློབ་གྲྭ་རེད། འདི་བ་ཅིག་ང་ཚོ་ད་རྒྱ་གར་ནང་ལ་གསོ་བ་རིག་པའི་བསྟི་གནས་མང་པོ་ཡོད་རེད་བ། ཁོང་ཚོ་ཚང་མ་ལ་ཡང་ཨ་ནི་ཁྱེད་ཚོ་རྒྱ་གར་གྱི་ཡིན་པའི་སྒྲུབ་བྱེད་འཁྱེར་ཤོག་ད་རྒྱ་གར་ཡིན་པའི་སྒྲུབ་དགོས་ཀྱི་འདུག་ད་ཁྱེད་ཚོ་ག་རེ་བཤད་ཡ་ཡོད། ག་རེ་བྱེད་དགོས་ཀྱི་ཡོད་ཟེར་ན་ཚང་མ་ན་ཨ་ནི་འདི་འདྲའི་ཚོགས་འདུ་ཚོགས་ཡོད་རེད། ཁོང་ཚོ་མང་པོ་བྱས་ཡོད་རེད། ཨ་ནི་ཡིན་ན་ཡང་ང་ཚོས་ད་མང་ཆེ་ད་སྨན་རྩིས་ཁང་གཙོས་པའི་གི་ཚོགས་སྡེ་ཁག་ག་རེ་ལབ་ཀྱི་ཡོད་རེད་ཟེར་ན་མང་ཆེ་གི་ང་ཚོའི་གི་གསོ་བ་རིག་པ་འདི་རྒྱ་གར་གྱི་རེད་ཟེར་ང་ཚོ་ལབ་ཐུབ་ཀྱི་མ་རེད། གང་ཡིན་ཟེར་ན་ལོ་རྒྱུས་རེད། ང་ཚོས་ག་རེ་ཟེར་ན་གསོ་བ་རིག་པ་བོད་ཀྱི་རེད། ད་གསོ་བ་རིག་པ་བོད་ཀྱི་རེད། རྒྱ་གར་གྱི་མ་རེད། རྒྱ་ནག་གི་མ་རེད། སུ་གི་མ་རེད། བོད་ཀྱི་རེད། འདི་སྒྲུབ་བྱེད་ད་ང་ཚོ་འགྲོ་དགོས་པ་རེད་བ། འདི་ལབ་ཀྱི་ཡོད་རེད། ང་ཚོ་འདི་ལབ་ཀྱི་ཡོད་རེད། ཡིན་ན་ཡང་ཁོང་ཚོས་ག་རེ་ཟེར་གི་ཟེར་ན་བོད་ཟེར་དེ་ག་བ་ཡོད་རེད། ས་བཀྲ་འཛམ་བུ་གླིང་སྟེང་ག་བ་ལ་ཡོད་རེད། འདི་ཟེར་གི་ཡོད་རེད། ཨ་ནི་ད་འདིའི་གཞུག་དེ་ལ་ཨ་ནི་ང་ཚོ་ལ་ད་དུང་འདི་འདྲའི་སྐུར་འདེབས་འདྲ་པོ་ཁ་ཤས་བྱུང་རེད། རྒྱ་གར་གྱི་ཡིན་པའི་སྒྲུབ་བྱེད་ད། ཁྱེད་རང་ཚོ་ག་རེ་བཤད་ཡ་ཡོད། ལོ་རྒྱུས་ཐོག་ནས་ཡིན་ན་རེད། ག་རེ་ཐོག་ནས་ཡིན་ན་དེ་འདྲ་གསུངས་ཡོད་རེད། དེ་གསུངས་དུས་ཨ་ནི་ང་ཚོས་ཀྱི་ད་གལ་སྲིད་རྒྱ་གར་གྱི་རེད་ལབ་ན་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་ཡོད་མ་རེད། ང་ཚོ་རྒྱ་གར་གྱི་རེད་ལབ་ན་ང་རང་ཚོའི་གསོ་བ་རིག་པའི་ཟེར་ཡ་གི་ད་རིག་གཞུང་རྩ་ཆེན་པོ་དེ་མ་བཙོང་བ་དང་གཅིག་པ་འདྲ་པོ་ཆགས་ཀྱི་རེད་བ། ང་ཚོ་རྒྱ་གར་གྱི་རེད་ཟེར་ན་གས་ལབ་ཐུབ་ཀྱི་མ་རེད། ད་གཉིས་པ་དེ་ལ་བོད་ཀྱི་རེད་ཟེར་ང་ཚོ་གས་ལབ་མ་ལབ་རེད། གང་ཡིན་ཟེར་ན་རྒྱ་མི་གི་གསོ་བ་རིག་པ་འདི་བོད་ཀྱི་རེད་ལབ་ཀྱི་འདུག་བ། བོད་ཀྱི་རེད། བོད་ཀྱི་ཡིན་ན་རྒྱ་མི་ཡིན་ཤག་བརྩི་གི་འདུག་བ། ཁོ་བོད་རྒྱ་མི་ནང་ལ་ཡོད། ད་ང་ཚོ་བོད་ཀྱི་རེད་ལབ་ན་ནི་རྒྱ་མི་གི་རེད་ལབ་པ་དང་གཅིག་པ་ཆགས་འགྲོ་གི་ཡོད་ར། རྒྱ་གར་གྱི་རེད་ལབ་ན་ནི་འགྲིག་གི་ཡོད་མ་རེད་བ། བྱས་ཙང་རྒྱ་གར་དང་རྒྱ་ནག་གཉིས་ཀ་གི་མིན་པ་ཅིག་ང་ཚོ་བོད་རང་གི་རེད་ཟེར་གྱི་དགོས་ཀྱི་ཡོད་རེད་བ། ད་དེ་ང་ཚོ་མཛུབ་གུ་བཙུགས་ས་མ་རག་བྱས་ནས་གནས་སྐབས་རིང་ལ་ང་ཚོ་ཏོག་ཙམ་ཁ་ཁ་བསྡད་བྱས་ནས་ང་ཚོ་བོད་ཀྱི་གསོ་བ་རིག་པ་བོད་རིག་པ་གསོ་བ་ང་རང་ཚོ་ནང་ལོགས་ལ་ལབ་བྱས་ནས་འདུག་སེ་བསྡད་པ་རེད། ད་ཡིན་ན་ཡང་དཀའ་ངལ་ཅིག་ག་རེ་ཡོད་ལབ་ན་རྒྱ་གར་ནང་ལ་ང་ཚོ་བསྡད་མཁན་གྱི་གསོ་བ་རིག་པའི་བསྟི་གནས་ཁག་དང་རྒྱ་གར་ནང་ལ་ཡོད་པའི་གི་གསོ་བ་རིག་པའི་གི་ཚོགས་སྡེ་ཁག་གི་ནང་ལ་དཀའ་ངལ་ག་རེ་ཡོད་ལབ་ན། ཡུལ་ཅིག་ཐུག་ན་ཡུལ་ཁྲིམས་འཁྱེར་དགོས་རེད། ད་འདི་ཡིན་པ་སོང་ཙང་རྒྱ་གར་ནང་ལ་བསྡད་ཚར་བའི་རྗེས་ལ། ཁོང་ཚོས་ཀྱི་རེ་ཇི་སི་ཊ੍ރེ་ཤན་ཁོང་ཚོས་བྱེད་དགོས་རེད། ང་ཚོ་དེབ་སྐྱེལ་དང་ཅིག་སྨན་པ་ངོས་འཛིན་བྱེད་ཡ་རེད། སྨན་སྦྱོར་ངོས་འཛིན་བྱེད་ཡ་རེད། བསྟི་གནས་ཁག་ལ་ཅིག་ལས་ཀ་བྱེད་ཡ་དང་། སྨན་བཟོ་སྐྲུན་བྱེད་ཡ་སོགས་ཚང་མ་རྒྱ་གར་གཞུང་གི་ངོས་ལེན་མེད་པ་ལ་བྱེད་ཆོག་གི་མ་རེད་བ། ཁྲིམས་འགལ་རེད་བ། འདི་སོང་ཙང་ང་ཚོས་ཀྱི་གསོ་བ་རིག་པ་ཟེར་ད། ཁོང་ཚོས་ཀྱི་གསོ་བ་རིག་པ་ཟེར་ད་གསོ་བ་རིག་པ་ཟེར་དེ་བོད་ལབ་ཡོད་མ་རེད། རྒྱ་གར་ལབ་ཡོད་མ་རེད། ག་ཡོད་ལབ་ཡོད་མ་རེད་བ། གསོ་བ་རིག་པ་ཟེར་དེ་ཨ་ནི་ང་ཚོ་རེད། ད་ང་ཚོ་གསོ་བ་རིག་པ་དེ་ཡིན་པ་བྱས་ནས་ཨ་ནི་གསོ་བ་རིག་པ་གསོ་བ་རིག་པ་ཟེར་ད་ལྟ་བར་དུ་འདུག་སེ་འགྲོ་དེ་རེད། འདི་རྒྱ་གར་གྱི་རེད་ཟེར་ལབ་ཡོད་མ་རེད། བོད་ཀྱི་རེད་ཟེར་ལབ་ཡོད་མ་རེད། ཨ་ནི་ད་འདི་ག་རེད་ཟེར་ན་རྒྱ་གར་ཡིན་ན་དཔེར་ན་ཨ་ཡུར་ཝེ་ད་ལབ་ན་རྒྱ་གར་རེད་ཟེར་ལབ་དགོས་ཀྱི་མི་འདུག་ཨ་ཡུར་ཝེ་ད་ལབ་ན། རྒྱ་གར་གྱི་རེད་དེ་ཡིན་ན་ཨ་ཡུར་ཝེ་ད་ལབ་ཀྱི་ཡོད་རེད། ང་ཚོ་ཡང་གསོ་བ་རིག་པ་ཟེར་ལབ་དུས་གསོ་བ་རིག་པ་བོད་ཀྱི་རེད། ད་ཕུགས་དེ་ན་བོད་ཀྱི་རེད། ཡིན་ན་ཁ་ཐུག་དེ་ལ་རྒྱ་མིའི་རེད་ལབ་ཡོད་མ་རེད། རྒྱ་གར་གྱི་རེད་ལབ་ཡོད་མ་རེད། བོད་ཀྱི་རེད་ལབ་ཡོད་མ་རེད། གསོ་བ་རིག་པ་ལབ་དུས་བོད་ཀྱི་རིག་གནས་ཆེ་བ་ལྔ་གི་ནང་གི་གཅིག་རེད། འདི་སོང་ཙང་ང་ཚོ་ད་ལྟ་བར་དུ་གསོ་བ་རིག་པ་ཟེར་ཡ་གི་ཚིག་འདི་གི་འོག་ནས་ང་ཚོ་རྒྱ་གར་ནང་ལ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ལགས་སོ། ད་ལྟ་འཕྲོད་བསྟེན་ལས་དྲུང་ཆེ་གིས་གསུངས་པ་ངས་ནོར་མེད་ན་ཨ་ནི་ད་རྒྱ་གར་གཞུང་གིས་ད་ལྟ་སྨན་རྩིས་ཁང་ནི་ངོས་འཛིན་གནང་ཡོད་རེད། དེ་འདྲ་ཅིག་ཟེར་གྱི་འདུག་ཨ་ནི་ག་འདྲ། ད་འདི་ཟེར་གྱི་ཡོད་རེད། ད་ལྟ་གསོ་བ་རིག་པའི་གི་མཚན་ཐོག་ནས་རྒྱ་གར་ནང་ལ་ད་ལྟ་ཨིན་སི་ཊི་ཊུ་དྲུག་ཡོད་རེད་པ། འདི་གས་འདི་ཚང་མ་རྒྱ་གར་གཞུང་གི་ད་ལྟ་ཨ་ཡུ་ཤི་མི་ནི་སི་ཊི་ལབ་ཡ་ཅིག་ཡོད་རེད་པ། འདི་ཁོངས་གཏོགས་ལ་ཁོང་ཚོས་ཀྱི་གསོ་བ་རིག་པའི་གི་ད་ཁོང་ཚོ་ཨ་ཡུ་ཤི་མི་ནི་སི་ཊི་ཟེར་ཡ་དེ་ནང་ལ་ཨ་ཡུར་ཝེ་ད། ཡུ་ན་ནི། སི་དཱ། གསོ་བ་རིག་པ་འདུག་ག་ད་གསོ་བ་རིག་པ་ཟེར་ཚིག་ཅིག་ཡོད་རེད་པ། འདིའི་འོག་ལ་ཨ་ནི་ངོས་ལེན་བྱས་ཡོད་རེད། ག་རེ་ཟེར་ན་རྒྱ་གར་གྲོས་ཚོགས་གོང་འོག་ནས་ཕྱི་ལོ་2010ལོ་དེ་རྒྱ་གར་གྲོས་ཚོགས་གོང་འོག་ནས་ངོས་ལེན་བྱས་པ་རེད། རྒྱ་ལ་2017ལོ་ནས་ཨ་ནི་ཁོང་ཚོ་གེ་ཛེཊ་ནོ་ཊི་ཕི་ཀེ་ཤན་ཟེར་ཏེ་ཁྲིམས་ཐོག་ནས་ཡིག་ཆ་དེ་སྤེལ་བ་རེད། ད་ད་ལྟ་ཁོང་ཚོས་དངོས་སུ་ཁོ་རང་ཨེམ་ཆི་དེ་ཚོ་རེ་ཇི་སི་ཊ੍ރེ་ཤན་བྱས། ཨ་ནི་ཚང་མ་འདུག་སེ་ལག་ལེན་བྱེད་ཀྱི་ཡོད་རེད། འདི་བར་དུ་བྱེད་ཀྱི་ཡོད་རེད། འདི་ག་རེ་ཟེར་ན་ཨ་ཡུ་ཤི་ནང་གི་གསོ་བ་རིག་པ་ཟེར་ཡ་ཅིག་ཡོད་རེད་པ། ཚིག་འདི་གི་འོག་ལ་ཨ་ནི་སྨན་རྩིས་ཁང་ཡིན་ན་ཡང་རྒྱ་གར་གྱི་ནང་ལ་གསོ་བ་རིག་པའི་གི་བསྟི་གནས་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། འོ་དེ་འདྲ་རེད། ད་གིན་འདས་པའི་ཀོ་མི་ཊི་མི་ཊིང་འདི་ཚོ་ཁྱོད་རང་ཚོ་ལྷན་ཚོགས་ཀྱི་ཚོགས་འདུའི་ནང་ལོགས་ལ་ཨ་ནི་ཁྲིམས་འཆར་བསྐྱར་བཅོས་ཀྱི་སྒང་ལ་ཨ་ནི་སྐད་ཆ་མང་པོ་བཤད་ཡོད་རེད་ལ། སེང་གེ་འབོད་སྐུལ་ཡང་བྱས་ཡོད་རེད་ལ། དེ་ཁྲིམས་འཆར་གང་གི་ཐོག་ལ་བསྐྱར་བཅོས་དང་ཨ་ནི་འདི་གི་དགོས་པ་རྒྱུ་མཚན་ཁྲིམས་འཆར་བསྐྱར་བཅོས་བྱུང་བ་ཡིན་ཟེར། འདི་འདྲ་རེད་ལ། སྤྱི་བཏང་ང་ཚོས་ད་སྔས་མ་ནས་ད་ཁྲིམས་ཡིག་འདི་ག་རེ་ཟེར་ན་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཁྲིམས་ཡིག་འདི་བསྐྱར་བཅོས་བྱེད་ཀྱི་ཡོད་རེད། ཁྲིམས་ཡིག་འདི་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་བསྐྱར་བཅོས་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་སྔས་མ་ནས་ག་རེ་ལབ་ཡོད་རེད་ཟེར་ན་གསོ་བ་རིག་པ་འདི་སྔས་མ་གི་ཁྲིམས་ཡིག་ནང་བཞིན་བསྡད་ན་འགྲིག་གི་མི་འདུག་ད་ག་ཟེར་ན་དུས་ཀྱི་འགྱུར་བ་མང་པོ་ཕྱིན་ཚར་ཡོད། ད་ལོ་20་ཙམ་འགྲོ་ཚར་ཤག་འདི་སོང་ཙང་གསོ་བ་རིག་པའི་གི་ཁྲིམས་ཡིག་ཞོར་ད་ཁོ་རང་ཁྲིམས་ཁོ་རང་དཔེ་ཆ་ཚང་དཔེ་འགྱུར་བ་ཞིག་བཏང་དགོས་འདུག་ཡིག་ཆ་ཡི་གེ་འདི་ད་ཕུལ་བ་རེད། ང་ཡིག་ཕུལ་ཟེར་ན་ད་ང་ཚོ་གི་སྔན་ལ་རེད་ར། ཁོ་ཚོ་གི་ད་གསོ་བ་རིག་པའི་གི་ཁྲིམས་ཡིག་ཡོངས་རྫོགས་ལ་དཔེ་བརྗེ་པོ་ཞིག་བརྒྱབ་བྱས་ནས་ད་དཔེ་གང་ང་ཚོ་མ་ཚོ་ཅིག་ཁོ་གི་སི་ཊྲག་ཅར་འདྲ་པོ་བཟོ་ལྟ་ཁོ་རང་དཔེ་མ་འདྲ་ཞིག་བཟོས་བྱས་ནས་གསོ་བ་རིག་པ་འདི་ཅིག་ལྷན་ཚོགས་བཟོ་དགོས་འདུག་ཟེར་ནས་སྤྱི་འཐུས་ལྷན་ཚོགས་ལ་འདུག་ཕུལ་ཡོད་རེད་སྙན་ཞུ། ཡིན་ན་ཡང་ཡུན་རིང་པོ་ཞིག་རིང་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་གྲོས་ཚོགས་དེ་གའི་དམིགས་བསལ་གྲོས་ཚོགས་ལ་འགྲོ་མི་འདུག་ནས་འདས་ནས་ཚོགས་ཆུང་ཞིག་བཙུགས་ཤག་ཚོགས་ཆུང་དེ་ད་ལྟ་ཨ་ཀྲུག་ཚེ་བརྟན་ཡོད་ལ། དགེ་ལུགས་ཀྱི་སྤྱི་འཐུས་ཨ་ཀྲུག་ཚེ་བརྟན་ཁོ་རང་ཚོགས་གཙོ་བྱས་འདིའི་ནང་ཚོགས་ཆུང་ཞིག་བསྐོས་ཤག་ཚོགས་ཆུང་འདི་བསྐོས་ནས་ཚོགས་ཆུང་འདིའི་ཐོག་ལ་དམིགས་བསལ་གྱི་ད་ག་ཚོད་སྒྲོམ་གཞི་ཆ་ཚང་འགྱུར་བ་གཏང་དགོས་རེད་ཟེར་འདི་ལ་དམིགས་བསལ་གྱི་གལ་འགྱུར་བ་བཏང་གནང་མི་འདུག་སྒྲོམ་གཞི་ཆ་ཚང་ཞིག་འགྱུར་བ་གཏང་དགོས་རེད་ལབ་ནས་འདི་གནས་སྟངས་ག་འདྲས་ཆགས་ཡིན་ན་འདི། འདི་ག་རེ་ལབ་ན་ད་རྒྱ་གར་གྱི་NCM་ཟེར་གྱི་ཚོགས་པ་བཙུགས་ཡོད་རེད་བ། NCM་ཟེར་དེ་National Commission of Indian Medicine System་ཟེར་དེ་ད་ཁོ་ཚོའི་གི་འོག་ལ་ཆ་ཚང་སྟངས་འཛིན་བྱེད་དགོས་རེད། ག་རེ་སྟངས་འཛིན་བྱེད་དགོས་ལབ་ན་ཅིག་སི་ལེ་བ་སི་བཟོ་ཡ་ཡིན་ན་རེད། ཤེས་ཡོན་ཡར་རྒྱས་བཏང་ཡ་ཡིན་ན་རེད། ཨ་ནི་སློབ་འཇུག་བྱེད་ཡ་ཡིན་ན་རེད། ད་གང་ཅི་ལག་འཁྱེར་སྤྲད་ཡ་ཡིན་ན་རེད། ཆ་ཚང་ཁོ་ཚོས་སྟངས་འཛིན་བྱེད་དགོས་རེད། ད་ཁོ་ཚོས་ཆ་ཚང་སྟངས་འཛིན་བྱེད་དུས་ག་ལ་ད་གསོ་བ་རིག་པ་སྔས་མ་གསོ་བ་རིག་པ་སྔས་མ་ཡིན་ན་གསོ་བ་རིག་པའི་ལྷན་ཚོགས་ཀྱིས་བྱེད་ཀྱི་ཡོད་རེད་བ། གསོ་བ་རིག་པའི་ལྷན་ཚོགས་ཀྱིས་སྔས་མ་གསོ་བ་རིག་པའི་ཨེམ་ཆི་དེ་ཚོ་ལ་ལག་འཁྱེར་སྤྲད་ཀྱི་ཡོད་རེད། གསོ་བ་རིག་པའི་སྨན་པའི་ལྷན་ཚོགས་ད་ཅིག་བསྟི་གནས་ཁག་ལ་ལག་འཁྱེར་སྤྲད་ཀྱི་ཡོད་རེད། ཚང་མ་སི་ལེ་བ་སི་བཟོ་ཡ་དེ་ཚང་མ་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ནས་བྱེད་ཀྱི་ཡོད་རེད། ད་ཚང་མ་རྒྱ་གར་གཞུང་གིས་བྱེད་དུས་ཨ་ནི་ང་ཚོ་ལ་དམིགས་བསལ་གྱི་ད་ལས་ཀ་ཡོད་མ་རེད་བ། ལས་ཀ་མེད་པ་ནང་བཞིན་ཆགས་རེད་བ། ད་ལས་ཀ་སྔས་མ་བྱས་ཆ་ཚང་མེད་པ་རེད་བ། དེ་ཡིན་པ་སོང་ཙང་ད་རྒྱ་གར་གཞུང་གིས་དེ་འདྲའི་གི་ད་ལྷན་ཚོགས་བཙུགས་ཡོང་དུས་ད་ང་ཚོ་འདི་ལྷན་ཚོགས་འདི་གི་ང་ཚོའི་ལྷན་ཚོགས་ཀྱི་ལས་ཀ་ཚང་མ་རྒྱ་གར་གཞུང་གིས་བྱེད་དུས་ད་ང་ཚོ་ལྷན་ཚོགས་ལས་ཀ་དམིགས་བསལ་ཡོང་གི་མི་འདུག་བ། དེ་སོང་ཙང་ང་ཚོ་བརྗེ་པོ་བརྒྱབ་བྱས་ནས་ད་ང་ཚོ་རྣམ་པ་མ་འདྲ་ཞིག་ཐོག་ནས་ལས་ཀ་མ་འདྲ་ག་རེ་བྱེད་དགོས་འདུག་ཨ་ནི་འགྱུར་བ་མ་འདྲ་ཞིག་བཏང་བྱས་ནས་ཁྲིམས་ཡིག་བསྒྱུར་བཅོས་བཏང་རོགས་བྱེད་ཟེར་ལབ་རེད། ཨ་ནི་འདིའི་ཐོག་ལ་ཁོ་རང་ཚོ་གི་ཚོགས་ཆུང་བཙུགས་བྱས་ནས་དམིགས་བསལ་གྱི་བསྒྱུར་བཅོས་ད་བཏང་གནང་མི་འདུག་ད་ཡིན་ན་བསྒྱུར་བཅོས་གཅིག་ག་རེ་བཏང་འདུག་ལབ་ན་ཚོགས་མི་ཡོང་ཁུངས་དེ་ལ་བསྒྱུར་བཅོས་བཏང་ཤག་ཚོགས་མི་ཡོང་ཁུངས་དེ་ག་རེ་ཟེར་ན་སྔས་མ་ཡིན་ན། ང་ཚོ་འདི་ག་ས་འོས་ཤོག་བསྡུས་ནས་སྨན་པའི་ལྷན་ག་ས་ད་སྨན་རྩིས་ཁང་དང་ད་ཚོགས་སྡེ་ཁག་དང་འདི་ཚོ་གི་འཐུས་མི་འདི་ནས་ཡོང་ཡ་བྱས་རེད། ད་འདི་མིན་པ་བྱས་ནས་ད་ད་ལྟ་བེད་དགོས་ན་སྨན་པའི་ལྷན་ཚོགས་ག་ས་སྨན་རྩིས་ཁང་གི་ཨེམ་ཆི་ལྔ་འདི་སྨན་རྩིས་ཁང་རང་ནས་བདམས་ཡ་བྱས། ད་ག་ནང་བཞིན་ཝ་ར་ཎ་སི་རེད། ཅོག་པོ་རི་རེད། སྨན་རི་གླིང་རེད། ད་ལྟ་འདི་ག་ས་དཔལ་སྤུངས་རེད། ཁོང་ཚོས་ཀྱི་ཨིན་སི་ཊི་ཊུཊ་དེ་ཚོ་གི་སོ་སོ་སོ་གི་འཐུས་མི་བདམས་ཡ་བྱས། ཨ་ནི་བོད་ཀྱི་བོད་མི་མ་ཡིན་པའི་སྨན་པ་གི་འཐུས་མི་གཉིས་ཅིག་བྱས། ཨ་ནི་ཡང་སྤྱི་ཚོགས་ཀྱི་ཁ་སོ་ཚོགས་པ་དང་འདི་འདྲའི་གི་ནང་ལ་མེད་པ་སོ་སོ་སྒེར་པ་ཡིན་པ་སོ་སོ་གི་ཚང་མ་གི་ཡང་འཐུས་མི་ཅིག་བྱས་འདུག་ཟེར་ནས་ཨ་ནི་ཚོགས་མི་ད་ལྟ་17་ནས་གཅིག་འདུག་བ། འདི་འདྲས་ཅིག་ཨ་ནི་དགོས་ཀྱི་རེད་ཟེར་ནས་འཕྲོད་བསྟེན་ལྷན་ཁང་གི་འཐུས་མི་བྱས། སྐུའི་བླ་སྨན་པ་འཐུས་མི་ཅིག་བྱས། འདི་འདྲས་བྱས་ནས་ཁོང་ཚོ་མི་17་ལས་གྲུབ་པའི་གི་ཚོགས་མི་འདི་འདྲས་ཅིག་གསར་པ་བཟོས་ཡོད་རེད། ཚོགས་མི་གདམ་ཕྱོགས་སྐོར་བྱས་ར་འདི་གསར་པ་བཟོས་ཡོད་རེད་མ་གཏོགས། སྤྱི་ཡོངས་ཀྱི་ད་ཁྲིམས་ཡིག་གི་ཐོག་ལ་འགྱུར་བ་གང་ཡང་བཏང་གནང་མི་འདུག་འོ་འདི་ནས་རེད་ཤག་ཁྲིམས་ཡིག་གི་འགྱུར་བ་མེད་པ་ཡིན་ན་ཡང་ད་ལྟ་ང་ཚོ་གསོ་བ་རིག་པ་ལྷན་ཚོགས་ཀྱིས་ད་མ་འདྲ་བ་ཞེས་བསམ་བློ་འཁོར་ཡོད་ལ། ད་འདི་མ་འདྲ་བ་དེ་ག་འདྲས་ག་འདྲས་མ་འདྲ་བ་ཞིག་ད་སྔོན་མ་མ་བྱས་པ་དེ་འདྲ་ཁ་ཕྱོགས་ལོགས་ཀ་ཞིག་ད་ཡང་དཔེར་ན་ཆ་བཞག་ན་འདི་འདྲ་འདྲ་བོ་སྔས་མ་ཡིན་ན་ང་ཚོ་ཅིག་རྒྱ་གར་གཞུང་གི་ད་ལྟ་ལས་ཀ་བྱེད་ཡ་དེ་ཚོ་མ་ཡིན་པའི་གི་ཡང་ང་ཚོ་དཔེར་ན་ད་ཤེས་རིག་རང་གི་ཐོག་ལ་ལས་ཀ་བྱེད་ཀྱི་ཡིན་པ་ཟེར་རོ་ཡིན་དགོས་རེད་བ། འཕྲོད་བསྟེན་གྱི་ཐོག་ལ་ཤུགས་རྒྱག་གི་ཡིན་ད་ཟེར་རོ། ཡང་ན་ཅིག་ཤེས་ཡོན་སློབ་གསོ་གི་ཐོག་ལ་བྱེད་ཀྱི་ཡིན་ད། ཡང་ན་སློབ་གཉེར་བའི་སློབ་སྦྱོང་གི་ཐོག་ལ་བྱེད་ཀྱི་ཡིན་ད། ཡང་ཅིག་ཟེར་རོ། འདི་འདྲའི་གི་ཡང་དམིགས་བསལ་གྱི་ལས་དོན་ཐོག་ལ་ཁ་བསྒྱུར་བཏང་བྱས་ནས་ཨ་ནི་ཅིག་ང་ཚོ་མ་སུ་ཅིག་པོ་ལི་ཊིག་སི་ཟེར་དགོས་རེད། ད་ཅིག་ག་ཚོད་ད་འདི་འདྲའི་གི་དང་གནས་ཚུལ་དེ་འབྲེལ་བ་མེད་སྐྱོ་ཅིག་རྒྱ་གར་གཞུང་དང་འབྲེལ་བ་བྱེད་ཅིག་ཅིག་ཟེར་རོ། འདི་འདྲའི་མེད་པ་འགྲོ་ད་ཡང་ཡོང་གི་རེད་བ། གནས་ཚུལ་ཡང་ཚོགས་པ་རྣམ་པ་མ་འདྲ་ཡོང་སྲིད་ཀྱི་རེད་བ། ང་ཚོ་ཅིག་སྒེར་གྱི་ཚོགས་པ་སྒེར་ཚོགས་པ་ཟེར་ནས་འདི་འདྲ་ཡོང་གི་འདུག་བ། གཞུང་འབྲེལ་ད་ཚོགས་པ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་དུ་ཡོང་གི་འདུག་བ། འདི་འདྲའི་གི་རྣམ་པ་འདྲ་བོ་གང་ཡང་བཟོ་ཆོག་གི་རེད་བ། འདི་འདྲའི་གི་འདྲ་བོ་ད་སྤྱི་ཡོངས་ཀྱི་ད་ཁྲིམས་ཡིག་འདི་དཔེ་ཁོ་ན་བྱེད་པོ་ཅིག་བརྒྱབ་ན་ཟེར་ནས་རྒྱབ་རོགས་གྱིས་ཟེར་ནས་འོ་འདི་འདྲ་ཟེར་ནས་ཞུས་པ་རེད། ཐུགས་རྗེ་ཆེ། འཕྲོད་བསྟེན་ལས་ཁུངས་ཆ་བཞག་པ་ཡིན་ན་ཡང་གང་ལྟར་ཡིན་གསོ་བ་རིག་པ་གི་འབྲེལ་བའི་ཐོག་ནས་ཕྱི་ལུགས་འབྲེལ་བའི་ཐོག་ནས་བོད་མི་གི་གང་ལྟར་ཡིན་འཕྲོད་བསྟེན་དང་འབྲེལ་བའི་ཐོག་བདེ་སྡུག་ཆ་ཚང་ལ་ཇུས་གཏོགས་བྱེད་མཁན་གྱི་ལས་ཁུངས་ཆགས་ཡོད། ཡིན་ནའི་དེ་ཡོད་ཀྱི་ཡོད་ཀྱི་ལ་ཟུར་དུ་གང་ལྟར་ཡིན་གསོ་བ་རིག་པ་ལྷན་ཚོགས་ཅིག་བཙུགས་བཞག་ཡོད་དུས་འདི་ལ་དགོས་པ་འདི་གང་ལྟར་ཡིན་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་བོད་མི་མང་སྤྱི་འཐུས་ཀྱི་དགོངས་གཞི་ནང་བཞིན་གང་ལྟར་ཡིན་ང་ཚོ་མ་འོངས་པ་ལ། གསོ་བ་རིག་པ་ཉམས་ལེན་གནང་མཁན་ཚང་མ་བོད་མིས་གཙོས་པའི་གི་གང་ལྟར་ཡིན་ཧི་མ་ལ་ཡའི་གི་རི་རྒྱུད་སུ་ཡོད་པ་ཡིན་ན་ཡང་གང་ལྟར་ཡིན་འདི་ཚོགས་པ་འདི་གི་ཞབས་འདེགས་ཞུ་ཐུབ་ཡ་གི་ནུས་པ་ཆེན་པོ་ཡོད་པ་འདི་ང་ཚོ་ཚང་མ་གི་ཨ་ནི་ངོས་འཛིན་གནང་བ་དཔེ་མི་སྲིད་ གལ་ཆེན་པོ་ཆགས་ཀྱི་འདུག་དེའི་རྩ་བའི་གི་ད་ང་ཚོ་ཚང་མས་ད་ག་འདི་ཕེབས་པ་དང་མ་ཕེབས་དང་མང་པོ་ཅིག་གི་ཐོག་ནས་ངོས་འཛིན་ཡོད་རེད་དེ། ཡིན་ནའི་ད་སེམས་པ་བརྒྱུད་ནས་ངོས་འཛིན་ཡོད་པ་དེ་ང་ཚོ་ཚོར་གྱི་མ་རེད། ང་ཚོ་ཤེས་ཀྱི་མ་རེད། ང་ཚོ་མཐོང་གི་མ་རེད། རེད་བ། དེ་སོང་ཙང་གང་ཡོད་པ་དེ་ཕྱག་ལེན་ལ་འཁྱེར་ནས་རེད་བ། དེ་གང་ལྟར་ཡིན་དཔེར་ན་ལས་དོན་གལ་ཆེན་པོ་ཅིག་ཡོད་དུས་ག་ལ་ཨ་ནི་ཅིག་ཚོགས་པ་ག་འདྲ་ཡོད་པ་ཡིན་ན་ལམ་སང་ཁོ་རང་ད་ཅིག་བརྒྱུད་ས་འདྲ་བོ་འབྱོར་བ་ད་འབྲེལ་བ་བྱེད་ས་དང་ཅིག་དཔེར་ན་ཡང་ལམ་སྟོན་དང་འདིར་ཞུ་བསྡད་ཀྱི་མེད་པ་ཡིན་ན་ཡང་ཨོ་དེ་འདྲ་ཅིག་ང་ཚོ་ལས་དོན་གལ་ཆེན་པོ་ཅིག་བརྩམས་ཀྱི་ཡོད་ད་དེ་དུས། གསོ་བ་རིག་པ་ཐོག་ནས་ཏུས་མཁྱེན་རྟོགས་ཆེད་དུ་ངོ་བཤུས་འདྲ་བོ་ཕུལ་ཡ་ལ་སོགས་པ་དང་དེ་འདྲ་དེ་འདྲ་བྱེད་དགོས་བསམ་གྱི་འདུག་འདི་ལ་དགོངས་ཚུལ་ག་འདྲ་འདུག་ལབ་ཡ་འབྱོར་བ། ད་ང་རང་ཚོ་གི་གོང་རིམ་འདྲ་བོ་ཅིག་རྩིས་བྱས་བྱས་ནས་ར། དེ་འདྲ་ཅིག་ད་ནུས་པ་མཉམ་སྤུངས་བྱེད་ས་གི་ཨ་ནི་བསྟི་གནས་འདྲ་བོ་ཅིག་རྣམ་པ་ཚོ་གི་ཏུ་ཞུ་ཐུབ་པ་ཡིན་ན་ཏན་ཏན་རང་ཨ་ནི་འདི་ངས་ད་རིང་དེ་རྣམ་པ་ཚོ་མདུན་ལ་བཅར་བྱས་ད་ཤེས་ལ་མ་ཤེས་ལ་ཅིག་ད་སོ་སོ་གི་གནད་འགག་མཐོང་བ་འདི་དང་ཚོར་བ་ཡོང་བ་འདི་ཡང་ཅིག་ད་གང་ཐུབ་ཐུབ་ཀྱི་ཕན་ན་བསམ་ནས་ཞུ་བའི་ཁུལ་ཡིན།